Hello and བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་དེ་པེ་ནི་ར་ང་རང་གི་རོགས་པ། ཨ་ནི་ད་ང་ཚོ་ད་རིང་མུག་བང་ཁ་ལག་གི་མུག་བང་བྱེད་ཡ་ཡིན། Fried rice མུག་བང་། Fried rice ཨམ་བོ་ཨེ་ན་ཕག་ཤ། ཡེ། ལྟ་ཤོག་ལྟ་ཤོག་ཕག་ཤ། ཕག་ཤ་ར་ཨ་ནི་ཕྲའི་རའིས་བྱས་ནས། ཨ་ནི་སི་པན་ལ། སི་པན་མ་ནི། ལ། ཨ་རེ་རེ་ར་ལོ་བ། ཡེ། འབུ། ཁྱབ་ད་རེ་འདི་ཀོ་རེན་ཀུམ་ལ་མི་ཤེས། ལོ། ཧ། ཡུ་ཨུ་ཁྲ་ན་བ་ཏི། ཀོ་རེན་ཀུམ། ཨ་ལེ་ཡུ། ང་མོ་ལ་མ་དན་མོ་ལ། ད་མུག་བང་ལ་ན་འོན་ཙེ་ཧ་ཡ། ད་མུག་བང་ལ་ན་ད་ག་རང་རེད་དེ་ན་ཚེ་ལ་བུ། ངས་ཁ་ལག་རང་སྟོན་དགོས་ར་ཚང་མ་ལ། དེ་ན། ཝ་ཧ་ཧ་ཧ། ཨོ་ཁེ་ཨ་ནི་ཟ་ཡིན་ད་ཨོས་ར། ད་མུག་བང་ལ་ན་གྲོ་ཏོ་དུ་ཡོད་མུག་བང་ན་སུག་བང་ཏང་ཀི་དང་ཁམ། ཆུ་གི་དེ་ཀེ་ཁག་སེ་ན་རི་བན་དེ། Fried rice ཅིག་གི་བས། བ་ཏོ་དེ་གི་ཁྲུ་བས་སོ། དེ་རེ་ཟ་རོ་པོ་རེ། བུའི་མོ་སོན་ལེ་རང་། ཨ་ནི་འོང་ད། སེ་བོ་སི་ལ། ལ་བི་ཅ་བ། ཨ་ཡོ་པེ་དེ་བོ་ཉ་རེ། ཨོ་ཁེ། ཞིམ་པོ་ཡོད་ཞིམ་པོ། ལོ་གསར་ལོ་གསར། ཕ་ཤ་ཡོད་འདི་ཡོད་ཨ་ནི་གཞན་པ་ག་རེ་དགོས་མ་རེད། མགོ་ས་ལ་དེ་འདྲ་རེད་ཕག་ཤ་ཟ་ཡ་དང་མ་རེད་ཨེ། ཨམ་བོ་ཀྱ་མི་འགྲོ་བ་ཡོད་ལ་ཀྱོ་བ་ཞིག་छुकीको स्टाइल चाहिँ दामी छ है, खाने स्टाइल। अस्ति मैले माइक किनेँ होइन, मेरो एउटा भ्लगमा हेर न, मोमो खाँदाखेरि माइकै नचलेको नि। हो। थुप्रै माइक रहेछ कि, अम्बो छ्या। म चाहिँ सोचेँ होइन, माइक किन्यो, माइक लगाएर खचा खचा लिएर आवाज दिनै परेन। हो, त्यो त त्यसमा पनि साउन्ड आएको छैन है। त्यहाँदेखि पुरा ट्राई गरेँ कि नचलेर। यस्तो रिस उठेको नि आम्मा छ्या। अब चलाउनु नआएको हो कि नचलेको हो कि के हो कुन्नि छ नि। होइन, क्वालिटी हेरेर हुन्छ होला हौ। हुनु अब त्यस्तो महँगो थिएन होइन। ཨ་མ་དྲན་བྱུང་། དེ་ནི་མ་ཟ་ཡི་མོ་མ་ཁ་ནོ། མོ་མོ་ལ་ཀོ་ཏོ་མི་ཏོ་པ། ཨ་མ་ནི་མོ་མོ་ཨ་མ་ནི་མོ་མོ་པ་ན་ཡོང་ཚེ་ནི་ཀོ་ཏོ་པ་མི་ཐ། ཐུལ་ཐུལ་ལོ། ཨ་མ་ཟི་ཀི་གར་ཚ་བ་ནི། ཤག་ཙི་རི་བི་ཤི་ཨ་དེ་ན། མ་མ་ཚུ། ཞིང་ང་དེ་ན། ཨ་ལོ་པ་ནི་ནེ་ཨ་ལེ། བི་མ་ལེ་གོ་ད་ལོ། आमाले पुरा त्यस्तो बार्छ होइन। अस्ति आमा थिएन कि, आमा, हामी भाइ, हामी सबैजना भक्कु साक्षी हालेर। ཕག་ཤ་གོ་ཤ་त्यति मन पर्दैन। ཚིལ་ལུ། मेन मिठो ཚིལ་ལུ་मात्र हो। त्यो माइक चलेको भए त आम्बो छ्या। क्या त नि हुँदैन। माइकै चलेन के गर्नु? པི་ནི་ཕག་ཤ་ཀི་ལི་ད། ངས་འདི་རུམ་གཅིག་པུ་ཟོས་ཆེ་བ་ངས་ཕི་རི་ཇི་ལ་བཞག་ཤག་ག་ལེ་ག་ལེ་ཟ་ཡ། ཡང་ངས་འདི་ཟ་ཡི་འདུག་གཅིག་པུ་ར། ཉོག་པོ་འདུག་འདི་ཟ་ག་ལ་ན་ཉོག་པོ་འདུག་འདི། मान्छे एक्लै बस्ने त्यसै नुडल्स खाएर वाइ वाइ रहेछ खाएको होइन रहेछ नि बिचरा। अल्छी लाग्दो रहेछ नि। मलाई पनि पुरा अल्छी लाग्छ। नानीलाई त भयो रहेछ हो। चक्सहरू दिँदा चम्बा दियो। घरको पुरा मान्छे छ भने त नि भुटेको भात पनि मिठो लाग्छ। कस्तो मिठो हुन्छ है। आलुको झोल बनाए पनि मिठो हुन्छ। त्यही त हो। फाक सा खान। ང་ལ་ཤ་ནི་ཞིམ་ཤོས་ཕག་ཤ་ཡིན། ཤ་ནི་མ་ཞིམ་ཤོས་ལབ་ན་ར་ཅི་ཀན། ཅི་ཀན་ཕ་ལེ་བ་ན་ཡིན། ཅི་ཀན་ད་ཀོར་ལ་གང་ཚུན་ལ་བྲོ་མི་འདུག་ཁྲག་མི་འདུག་གང་ཀའོ་ཀ་ཅང་མེད། ཀོར་ལེ། ཏི་ཏི་མི་འཕྲོ་ལག་པས་ན། ཅི་ཀན་བཟོ་སྟངས་ཡོད་ད་ཡང་ཁ་ཅིག་ཡ་ཞིམ་ཉ་ཧོ་བཟོ་ན། ནང་ལོགས་དག་མ་ས་ལ་ཅིག་འགྲོ་གི་ད་ཡང་དེ་ཚོ་ཞིམ་པོ་ཡོང་། ཞོ་མ་ད་ཨ་ཧ། ཅི་ཀན་ད་ཁ་སི་མི་འདུག་हाम्रो ल्होसारको स्पेसली यही हो है अब। ལོ་གསར་ལ་ཁ་ལག་ཞིམ་པོ་ཡོད་མེད། ལོ་གསར་ལ་ཕག་ཤ་དང་། मटन सटन छैन र? मलाई मटनहरू याद नै आउँदैन। मलाई मटनहरू त्यस्तो याद आउँदैन। བུ་ཤི་གང་ག་སྟོ། ཕག་ཤ་མ་གང་། यो छ भयो भने यो बनायो एउटा सब्जी। खानु पनि सक्दैन है ल्होसारतिर खाना। भेराइटिज भएर क्या। ང་ཡིན་ད་ཆ་ཡོད་འདུག་ག་ང་ཡིན་ད་ཆ་ཡོད་འདུག་གི། ཕག་ཤ་ན། ཏག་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 ཉོས་ནས་གཅིག་བཟོ་གི་དང་། ཁག་གོ། ཡང་འདི་ཞེ་དྲག་བྲོ་བ་ཆེ་མ། ད་དེ་ལ་གནས་བཞག་ད། འདི་ད་ལྟ་ཕག་ཤ་དེ་འདྲས་གནས་ཀྱི་རེད། གནས་ཀྱི་དེ་ད། ག་ལེ་ག་ལེ་སི་ཏི་ཅན། འདི་ཏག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 ་བཏུམ་ཟ་གི་ར། བུ། ཨ་མ་དྲན། ཆུང་བུ། བུ་ཡིན་ལན། 아빠 खान्छ ཕག་ཤ? हाम्रो आप्पा? खान्छ त के गर्नु? ए है। बिर्से होइन। म त डायबिटिज छ, हँ? बिर्से बाटो न। कम्ती हुन्छ। खान। खान्छ। तिनवटा भाषा मात्रै टोकेको? अँ, बे कहाँ, बेसी खाएँ मैले। अनिको घरमा पुरा खाएँ नि अस्ति मैले। मैले भनेँ नि तँलाई। དངོས་གནས་ཡང་ན་པུ་ར་བྲོ་ཡོད། फेरि भ्लगमा आएछ भन्छ होला पेनी है। པེ་ནི་ད་ངས་ཀྱི་བི་ལོག་ཁྱི་མ་ཁྱི་མ་ལི་ཁ་ཆེ་ན། ང་ཚོ་ཕྲུ་གུ་ཡི་ཆེད་དུ་མེད། འབྲེལ་བ། ནང་མ་ནི་འགྲམ་རེད་མོ་ནང་ཕ་རེད། ཕྲུ་གུ་ཡི་ཆེད་དུ་འབྲེལ་བ་ཆགས་འགྲོ་གང་ཚོ་མེད། ཕྲུ་གུ་ནི་དེ་ལས་རྩེད་མོ་རྩེ་བྱེད་རེད་ནི། ཁྱོད་མི་ནང་ལ་ཕྲུ་གུ་ནི་རོགས་པ་མེད་ནི་འདི། ཧ་དུས་ལ། यतिकै तातिन। Bye bye. तँ खाना भयो हाल न। म भयो, म किनभने बिहान खाएर आएको नि, अलिकति भए पनि खाएँ कि। त्यसले नै अघायो। ཞེ་དྲག་ཚང་མ་ག་དུས་ཡིན་ན་མེད་དེ་སྟེ་ཆུ་བོ་ཟེར། ད་ཌའེ་ཊི་ལ་མེད། ཁོ་ར་དེ་ཞིག་རེད། ཨ་ཡོ། ཌའེ་ཊི་པུ་ར་མེན་ཊེན་བྱེད་ཀྱི་རེད་མེད། ཨ་ཡོ། མི་ཁ་ཤས་འདྲ་ཡིན་གུ་ད། ཉུང་ཉུང་ཟ་ན་ཁོ་ནི་མེད། རྒྱགས་པ་ཆགས་འགྲོ་ཡ་འགྲོ་ཞིག་མེད། पुरा खान्छु नि कचर पचर। འདི་རེད། ཕྱི་ལོགས་ཀྱི་ཟ་ག་ཟིན་གྱི་མང་པོ་ཟ་གི་མེད། ང་འདི་ཟ་གི་མེད་ཡ། ང་ཅིབ་སི་དང་ཇུས་དེ་འདྲ་ལ་ཡ་དང་ཟ། ཁ་ལག་ཟ་གི་ཡག་ཐལ་མེད། པ་ཧར་ན་ཤི་ཟ་གི་མེད། म जुस खान्छु हो। त्यो हुन्छ नि फ्याट्स भएको चिजहरू, चिज, मेयोनिजहरू, त्यस्तोहरूले पुरा उयो हुँदो रहेछ। मेन चाहिँ चिप्सहरू, जङ्क फुडहरू हो। ང་དེ་འདྲ་ཟ་གི་མེད་ཡ། ང་ད། དུས་གསུམ་གྱི་मजाले खान्छ हो, एक थाल चुल्ली बनाएर खान्छ। དུས་གསུམ་གྱི་ཁ་ལག་དེ་ཡང་ཡང་ཁྲལ་ཟ་གི་མེད། ཨ་ནི། ཅིབ་སི་དང་དེ་ཚོ་ཡང་ང་ཞེ་དྲག་ཟ་གི་མེད། ཤུགས་ཡོད་མེད། ཟ་ངེས་འགྲོ་མེད། ཅིབ་སི་ཀུན་ཏུ་ནམ་འགྲོ་སོ་དེ། Yellow Lays। Yellow Lays। होइन है, सबै Yellow Lays त यो होइन, के भन्छ? सादा। सादा होइन, नुन भएको। पुरा मनपर्छ। हो। म खायो खायो भने, चिप्स खायो भने टेढे मेढे। टेढे मेढे चाहिँ को को बेला त्यो गाडीमा ट्राभलहरू मसला अलिक भइरहेछ नि, टेढे मेढे अलिक मनपर्छ कि म त। घरमा बस्ने चाहिँ म येल्लो लेज। अलिक साह्रै अब त्यो टेढे मेढे भन्दा बेसी चाहिँ फेरि मलाई चिज बल, अम्बो। नेपालको? चिज बल नेपालको होइन, त्यो अहिले पहिलाको चिज बल छ नि रातो खालको, त्यो पनि मनपर्छ। अहिले ठुलो खालको छ नि त्यो, के हो, 60 हो कि 70? त्यो नेपालको हो। ए हो? मलाई त्यो मन नै पर्दैन, एक कार्टुन ल्याएको थियो, बहिनीहरूलाई दियो। नभन न, मलाई त पुरा मनपर्छ। मलाई त चिज बल त ང་དཔེ་ཡང་དགའ་གི་ཡོད་ད་ཞིམ་པོ་པོ་ད། त्यसमा पुरा उयो चिन बेसी हुन्छ हौ। अन्त उयो खान्छु म रामेन, रामेन पुरा। कोही बेला यसो भिडियोहरू बनाउँदा होइन, कारण ཁ་སང་ངས་ཀ་ལིམ་པོང་ནས་ཁ་ཏོན་ཅིག་ཉོ་ནས་ཁྱེར་ཡིན་པ་ཁ་སང་། अस्ति मैले एक खेप खाना खाएको। लेफिङमा छ नि, हामीले बेकन लेफिङ खान्छ नि, याद छ? पर्क लेफिङ खान्छ है, त्यसमा पनि यस्तै होला है, यो है, अलिअलि त्यो सुकाएको। पातला काटेको त्यो पाउँछ नि प्लास्टिकमा रेडिमेड हो, त्यो त अनि तेलमा अलिकति यस्तो गर्छ, काटेर त्यही त हाल्छ। फाक्सा त मलाई जे छ भने मिठो लाग्छ। ए, यो त नआउने रहेछ सम्झ्यो होला तैँले है, ध्यान। आउँछ सम्झ्यो। आउँछ भने त्यो पुरा ढिलो गर्छ, मलाई थाहा छ। ནང་གི་ལས་ཀ་བྱེད་ཚང་མ་བྱེད་ནི་རེད་མེད། ཆུ་ལི་མོ་ཡང་། ལ་དེ་འདྲ། ཟ་གི་ལ་ར། ཡག་པོ་ལ་ར་ལ་འགྲོ་གི་རེད་མེད། ཊའིམ་ལ་ལིང་མ་རྟག་པར་རྟག་པར་རྟག་པར་ཉི་མ་ཉི་མ་ལ། आदत पनि हुँदो रहेछ। थाहा हुँदैन, ढिलो आउँछ, अब यो भनेर। अन्त कहाँ अन्त 10बजीसम्म त ओछ्यानमै थियो अन्त। म त फेरि कहाँ, म पनि ओछ्यानमा थिएँ कि 10बजीसम्म। म चाहिँ सोचेँ कि म चाहिँ यस्तो छु, कहाँ जानुपर्छ, के जाउँ, कहाँ जाउँ भन्ने हुन्थ्यो। म फेरि छिटो त्यो अगाडि रेडी गर्छु, भोलि बिहान गर्नु सक्दैन नि, टाइममा निक्लिन्छु। अलिकति यताउता हुन्छ, नत्र जतिसुकै टाइममा निकाल्छु। चलो, बेला हुँदैन। रिस उठ्छ त मेन। हजुर। भयो। भयो। अस्ति त म एक खाना खानुको हालेको थिएँ होइन, मान्छेले के भन्यो, बेसी नखानु भन्यो। कमेन्टमा है। खाएको जस्तो जिउ पनि छैन नि हौ। बेसी नखा, मोटाउँछ। छैन मोटो। नानी पाउँदा मात्रै मोटाएछ हौ एकखेप है। अहिले त उयो नै छ हौ। फर्स्ट नानी पाउँदा अलिक मोटाएको थियो, त्यहाँदेखि फेरि पुरा घट्यो। फेरि नानी पाउनु मोटायो, फेरि घट्यो। ए, म त नानी पाइसकेर। नानी पाइसकेर त बेसी मान्छे मोटाउने रहेछ, बेसी। म मोटै थिएँ हौ, त्यो खाना खाएर थिएन। त्यो खाना खाएर होइन होला हौ। मेरो बुढाले चाहिँ खाना खाएर हो भन्छ। त्यो बुढीमा हुँदा पुरा खाइस् होला नि, डन्किरहन्। खाएँ, यो पुरा यति डर त खान्थेँ कि माउन्टेन बनाएर खान्थ्यो। मलाई बुढाले के भन्छ थाहा छ, पुङ्गाले? यति मभन्दा बेसी खाना खान्छ, कहाँ जान्छ भन्छ। मेरो जिउ हेरेर। म त खान्थेँ कि म त आम्मा, दुई तिनजनाले खाने खाइदिन्थ्यो भोक लागेर। फेरि त्यो खान्थेँ होइन, निन्द्रा लाग्छ, सुत्थेँ होइन, फेरि उठ्छ, फेरि भोक लाग्छ। आम्बो। एक निन्द्रामा उठ्छ, भोक लाग्छ है। नानी पनि कति 4केजी आएको थियो। आमा हौ, मेरो त बिचरा सानो भएको थियो, 7महिनामा झायो। प्रिमेच्योर। 7 अरे 8। ठिकै हो। 7 हो कि 8, त्यस्तोमा भएको थियो, बिचरा सानो थियो, आँखा पनि खोलेको थियो। अहिले हेर मेरो नानी, यत्रो छ। डक्टर रहेछ, पुरा लुते थियो होइन, म के गर्नु, पुरा लुते थियो भने नि हो, दुध दिनु अरे। ཟ་ཡ་དང་པོ་སྐྱེ་དུས་ག་ལ་སྐབས་ཆུང་ཆུང་མེད་བ་ར་ཧང་མ་དེ་མ་མིག་པ་ནི་དང་ལ་དང་ལ་ཁོ་ཟླ་བ་9ཚང་ནས་སྐྱེ་ཡོད་མ་ར། གནས་ལ་སྐྱེ་གི་རེད་ཟླ་བ། ཨ་ནི་དཔེ་ཆུང་ཆུང་མེད། ང་ལ་དཔེ་སེམས་ཁྲལ་བྱས་མེད། ང་ཌོག་ཊར་ལ་ཡིན་པ། ཌོག་ཊར་ད་གང་བྱེད་དགོས་རེད་བ་ནི་ནི་སྐྱེ་དགོས་ནི་ལ་ཡིན་པ་ནི་ན་རྒྱགས་པ་ཆགས་ལ་གར་བྱེད་དགོས་རེད་བ་ནི། འོ་མ་སྤྲད་ས་ག་ཚོད་ཏུ་ཏུ་འོ་མ་སྤྲད་ས། ཨ་མ་ངས་འོ་མ་གཅིག་སྤྲད། འོ་མ་གཅིག་སྤྲད། གྲོད་ཁོག་རྐང་པ་འདི་ཚོ་མེད། སྐམ་པོ་སྐམ་པོ་རོ་བ་མེད། གྲོད་ཁོག་འདི་འདྲ་ཆུང་པོ་ཆགས་སྡོད་རོགས་སྡོད་རོགས་ཡོད་རོགས་མེད། གྲོད་ཁོག་ལ་འདི་རྩ་བ་རོ་མཐོང་གི་མེད། མི་ཤི་མོ། भुटब्ला जस्तो हुँदैन नानीको। यत्रो भएको। टेवा टेवाहरू पनि निस्केला जस्तो भएको नि, मोटो भएर बिचरा। ज्यादा दिएछ होला नि दुध पनि अन्त। अनि नानी लुते थियो नि, अनि मन मानेन, मैले त डङ्की डङ्की कि। अनि खालि खालि अनि दिइसक्यो त। अन्त दिन्छ नि त। यस। चिङ्गम? अब चिङ्गम आमा ल्याउनु। छ त्योमा? छ होला। अनि मुकबाङ བྱེད་ག་བྱེད་ཁ་ལག་འདྲ་བོ་ཟ། སྐད་ཆ་བཤད་བཞིན་ནས། ཨ་ཧ། སྤུ་གུ་ཡིན་ན། བསྡད་བཅུག་མ་ཟ་བཅུག་མ། फेरि झाल दिएको फेरि। मुखमा हालिहाल। झाल नदेखाउनु है ल। एक्लै कचक कचक खानु। आम्बो, that is finish. ཨི་ལེ། པ་ཞིམ་པོ་ཆགས་སོང་ན། के हो यो? के के बोकेर हिँड्छ यसले? मिठाई सबै। ཨ་ནི་ད་ཁ་ལག་དཔེ་ཞིམ་པོ་ཆགས་སོང་། ད་གིན་ཞོགས་ཀས་ནས་ང་གང་ཟ་མེད་ར། དཔེ་གྲོད་ཁོག་ལྟོགས་སྡོད་ཡ་ར། भोक लागेको थियो कि के हो? भोक लागेको थियो नि अनि। चिया पनि खाएको थिएन है? चिया खाँदैन बिहान उठेर। बे, म चिया त चाहिन्छ बिहान उठेर। 茶 འཐུང་མེད། 茶 འཐུང་མེད། ཁ་གོ་སུང་མེད། ཨ་ནི་འདི་ནས་ག་ཛ་ཡ་ག་སྟེབ་ལེན་ག་འགྲོ་ཕྱིན་ནི་མེད། ཡ་རེ། ཡང་ཅིག་བཟོ་དེ་དུས་ཚོད་འགོར་གི་ལ་མོ་ཡི་ཏག་ཏག་ཕྲའི་རའིས་བཟོ་བཞག་གོ་ལ་ས། ལས་སླ་བོ་བྱས་ཕྲའི་རའིས་ཅིག་བཟོ། ཕག་ཤ་ནི་འདུག་ཕག་ཤ་ཡོད་ན་ཁ་གོ་ར། ཏང་ཀི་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 ལ་ནི་ལག་པ་ཡི་སྙིང་རྗེ་མོ་ར་ཞིག་མཐོང་གི་ད། अब चाट्नु। ཀ་ཙ་ཙ་པོ་ཏི་ལི་ཏི་ལི། ཨོ་ཁེ། ཨ་ནི་ནང་ད་དེ་ང་དགོང་དག་ཟ་ཡ་ཡིན་ར། ང་འགྲོ་དེ། ང་དགོང་དག་ཟ་ཡ་ཡིན་སྤྲོ་བ། ངའི་སོ་རྒྱག་གི་པགས་པ་དེ་དེ་རེད་ལ་ཡ་ནི་མེད། ཨ་ཡོ་ད་དེ་ནི་རོ་རེད། དཔེ་ཞིམ་པོ་ཆགས། ངས་འདི་ཚལ་ལ་བོ་བཟོས་ན་དཔེ་ཡག་པོ་ཆགས། ག་ཚོད་མང་པོ། ག་ཚོད་མང་པོ་བཏང་སོང་ན། भाई, ཚལ་ལ་བོ है, मिर्ची है तो क्या चाहिए भन्नु है। དུག་རི་དུག་ཚོ་ཚང་མ་ཞིམ་པོ་རེད་ཡ། ལགས་སོ། ཨ་ནི་དེ་འདྲ་འགྲོ་གི་རེད། ཨ་ཡོ། ཨ་ཡོ། ཨེ་ནི་ཕྱིན་ཟ་ན་ཡང་བདེ་བོ་མི་འདུག་ན་ཅིག་བདེ་བོ་མི་ཡོད་འགྲོ་ཟ། ཧོ་ཕྱིན་ང་ད་ས་ལ་རང་དེ་ནི་ཌེན་སི་ཌེན་སི་ཌེན་སི་ག་ལ། གྲོད་ཁོག་ལྟོགས་བསྡད་འདུག་ག་ལ་བས། དེ་འདྲ་འགྲོ་གི་རེད་ད། ཨ་ནི་རྒྱགས་པ་རོ་ཆགས་འདུག་ད། ད་ལྟ་ཝིན་ཊར་གི་ཕྱིན་ནི་མེད། ཏིས་བེ་ལི་རག་ཚ་བ་ནོ་ཨེ། ཏིས་རྒྱགས་པ་ཆགས་བསྡད་འདུག་མེད། འདི་ཝིན་ཊར་གྱི་ཕྱིན་ནི་ཏིས་རྒྱགས་པ་ཆགས་བསྡད་འདུག་ར། འདི་ཝིན་ཊར་གྱི་ཕྱིན་ནི་ཏིས་རྒྱགས་པ་ཆགས་འདུག་ས་མར་ལས་ཆུ་ད། སྐོར་ལ་ཡ་རེད། ས་མར་ལས་ཆུ་ད། དི་གོམ་དི་གོམ་སྐོར་གེ། འུ་ད་པར་དུང་ག་ཡ་ས་ལ། ཟུ་མ་ཤེ། ས་མར་ལས་ཀྱི་ར་འདི་ནི་ང་ཞོགས་ཀས་ཨེག་སར་སའིས། ང་ད་ལྟ་ང་ཞོགས་ཀས་ཟ་གི་མེད། ང་རུ་ཊིན་ག་འདྲ་ལ་ཞོགས་ཀས་ལངས་ཀྱི་ཡོད། ཟ་གི་མེད། ཆུ་ཅིག་བཏུང་ཡ་བྱེད་ཀྱི་ཆུ་ཅིག་བཏུང་གི་ཡོད་ར། འདི་ནི་ཟ་གི་མེད། ཉིན་གུང་ཌའི་རེག་ཟ་གི་ཡོད། ཨ་ནི་དགོང་དག་པ་ནི་མཚམས་མཚམས་གྲོད་ཁོག་ལྟོགས་ན་ཟ་གི་ཡོད། མཚམས་མཚམས་ཟ་གི་ཡོད་ལྟ་གི་འདུག་དེ་ཕོན་ལ། དུ་དུ་པུ་ར་གྲོད་ཁོག་ལྟོགས་ན་ཚེ་ཨ་ནི་ཐབ་ཚང་སླེབས་ནས་ཟ་གི་ཡོད། གཞན་མེད་ན་ཚེ་ང་ག་ཚོད་ཐུབ་ཐུབ་དགོང་དག་པ་ནི་ཟ་གི་མེད་སོ། ད་ད་ལྟ་དེ་འདྲ་འགྲོ་སྐོར་ད། ད་ས་མར་ལི་ར་དེ་ནས་ང་ཡང་ཞོགས་ཀས་ལངས་ནས་ང་ཡང་ཅིག་སྤུ་གུ་སློབ་གྲྭ་སྐྱེལ་ནས་ཚུར་སླེབས། ཨ་ནི་ང་ཡང་ཚུར་10་པ་སོགས་དུ་ངས་ཨེག་སར་སའིས་བྱེད། 10་པ་རྗེས་ལ་ངས་ནང་གཙང་མ་བྱེད། ཁ་ལག་བཟོ། ཨ་ནི་ཚུར་12་ལ་སྤུ་གུ་ལེན་ག་འགྲོ། སྤུ་གུ་ལེན་ནས་ཚུར་སླེབས། ཨ་ནི་ངས་ཁ་ལག་སྤྲད། ཁ་ལག་སྤྲད་ནས་ཁོ་ལ་ཉལ་གི་དེ་ནས་ངས་ཁོ་ལ་ཊུ་ཤན་བཏང་གི་རེད། ཡ་ཊུ་ཤན་ནས་ཚུར་གི་ལ་ཡ་ཁ་ལག་ཟ་ཨ་ཡ་ཉལ་གི་ལ་འདུག་པས། འོ་དེ་འདྲ་རེད། ས་མར་ལ་ཡང་ལུས་རྩལ་འགྲོ་ཚེ་ན་ཏིས་སྐྱིད་པོ་དང་གྲང་གི་མི་འདུག་ད་ལྟ་ད་གྲང་ནས། ཨེག་སར་སའིས་མ་བྱས་ན་ཞོགས་ཀས་ལང་ཀ 12 बजे उठ्छ यो, 12 बजे बिहान। ཚེ་1 བ་ཇི་བ། མོ་འདི་སི་ཉར་རོ་ཡོད། འོ་ནི་འོ། ཨ་ཡོ། ཟ་རེ། ང་ད་རིང་ཚོུད་10་པ་ལ་ཡིན་པ་ནེ་ས་རང་ཕོན་བྱིན་མ་འོ་ནེ་ས་རང་ལ། མོ་མོ་ནི་འོ་ཆེན་མོ་ཆེ་བ། ནི་ག་ཨ་མོ་ཀ་དི་མ་ཟ་ནས་སློབ་གྲྭ་ཐོག་དེབ་ལེན་ག་ལ་ན་ནི་སྐད་ཆ་བཤད་ནས། ཚང་མ་བྱིན་ལེ་ཡིན་པ། ཨ་བི་ཡ་ན་ཡ། ཌྲའི་བར། ཨ་ནི་ཨོ་ཁེ། ད་དེ་འདྲ་འགྲོ་རེད། ཨ་ནི་ཁ་ལག་ཞིམ་པོ་ཆགས་སོང་། ག་པ་ནི་མང་པོ་འགྲོ་རིང་པོ་འགྲོ་ཆགས་ར། ཨ་ནི་ཚང་མ་ཡི་ག་ན་པི་ལིས་ཨ་ནི་ངའི་ཅིག་བི་ཌི་ཡོ་ལ་ལའིཀ་ཨེན་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཀོ་མེན་བྱེད་རོགས་བྱེད། དིས་མུག་བང་བྱེད་ཀྱི་འདུག་ང་ཚོ་ལོགས་ཀ་རང་བླུག་ཡ་ཡིན། ངས་ད་ང་ཚོ་དེ་ཉི་མ་གཅིག་ལ་རང་བྱེད་རེད་བི་ཌི་ཡོ། ཡིན་ན་དེ་ངས་མུག་བང་བྱེད་ཀྱི་འདུག་ང་ལོགས་ཀ་རང་བླུག་ཡ་ཡིན། ཨ་ནི་ང་རང་ད་རིང་དེབ་ལེན་ག་འགྲོ་ཅིག་བསྡད་རྒྱུ་ཟ་རྒྱུ་དེ་ཚང་མ་ཅིག་ང་ལོགས་ཀ་བླུག་གི་ཡིན་ད། ཨོ་ཁེ། ཨ་ནི་see you in my next vlog. ཚང་མ་take care ར། བའི། ཀའི་བའི་ག་ན། བའི། བའི། མིལས་བའི། བའི། ང་ཚོ་ནས་ད་ཁུ་དེ་འདྲ་སྐད་ཆ་རང་བཤད་ཤེས་མི་འདུག་ལ་ལས་ལ་མ་རེད། ཅོ་ཅོ་ལ་གི་ཤི། ཨ་ཡོ་ཡ་ལ་གི་མ་ཚོ། ཁྱ་མ་ན་ཤི། ཨ་ཡོ་འོ་ད་དེ། ཨེ་འདྲ་རེད་རེད། མ་རེད་ད། ཨོང་ད་ན། ཨོང་ད་ན་ས་ཅི། ང་ཚོ་ཁ་ར་ཁབ་ཏུ་ཅིག་མེད། ཨེ་འོ་ལ་ཨེ་ཨ་སྐད་འདི་ག་ལ་སྐད་ཆེན་པོ་རང་ངས་ཅིག་སྐད་འདི་དེ་ཆེན་པོ་བྱས་ནི་མེད། ཨ་ནི་འདི་ག་ལ་ང་ཞེ་ས་དེ་ཚོ་ཞེ་དྲག་ལ་ལ་ས་ལ་ཡ་འདི་ཤེས་ཀྱི་མེད། འདི་ག་ལ་སྐད་ཆེན་པོ་བྱས། ཨ་ནི་ངས་ཅིག་ཁ་ར་ཁབ་ཏུ་འགྲོ་ཞིག་གོ་གི་ཡ་ཅིག་ཞུ་ན་ངས་ད་ངས་ཡག་པོ་རྒྱབ་ད་ཡང་། ཨ་ནི་ང་དེ་འདྲ་ཞིག་ལ་ཤེས་ཀྱི་མེད་ལ་ལ་སུ་མ་རེད་ཨ། ཨ་མི་སི་ཀ་བར་སོ་ལ། ལ་ཨེ་འདྲ་མ་རེད་ད་ཁོ་ང་ད་གང་འགྲོ་མ་ཡོང་ད་ཤེས་ང་མ་ཚ་ཨ་ཡོ་དེ་འདྲ་པ་ནི་ང་ལ་ཤེས་གི་མེད་ར། ཨ་ད་འདྲ་ར་འོ་རེད། ད་ག་ཚོད་དུ་ད་ངས་དེ་ང་ད་ལྟ་ཅིག་བཤད་དེ་གི་ད་འོ་དེ་ངས་ཅིག་སྤྲོ་མཉམ་པོ་དང་ངས་སྤྲོ་འདི་ངས་ཅིག་ཡག་ཤོས་དང་སྐད་ཆ་བཤད་དང་། ཨ་ཡོ། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཚང་མ་གིས་ངའི་བི་ཌིའོ་ལྟ་རྒྱུ་རེད་ད། པེ་ནི་གི་སྦ་ཁུག་ལ་བྱི་རིལ་འདྲ་འཁྱེར་ཡ་དང་། ཅིང་གམ་འཁྱེར་ཡ་དགའ་བོ་ཞིག་ཡོད་རེད། ཨོ་ཁེ། ཨ་ནི། པེ་ནི་གི་མ་ལ་པན་འགྲོ་ཁྱི་ལི་ཡོད་ད། ད་ལྟ་པན་ཁྱེར་དྲན་པ་བརྗེད་ཤག་མོས་པན་ཁྱེར་འདི་རེད། པྲེང་ཀ་པ་ནི་མཚམས་མཚམས་འདི་རེད། པན་ཁྱེར་རེད། ང་ཚོ་ཤིའུ་པན་ཚང་གི་འགྲོ་མེད་དུས་ཅང་ང་ནི་པན་ནི། ཨ་ཡོ། ཨི་མེ་ཇིན་ག་ན་མུག་མ་པན་རག་ཏོ་མིམ་གོར་དེ་ག་རེད། བའི་བའི། ཨ་ཡོ་བའི་བའི། ཨོ་དུས་དུས་ཀྱི་བའི་བའི་ག་རེད། བའི་བའི། ཕའི་ནལ་བའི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 ་ཚར། མ་དེ་ནི། ཡ་ཡིན་ན།